རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་གི་ང་ཚོ་གླེང་མོལ་གྱི་ལས་རིམ་ནང་ལ་ཡ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པའི་གི་འགྲེམས་སྟོན་གསར་སྤེལ་གྱི་ཆེད་དུ་ཉར་ཚགས་ཀྱི་ལས་གཞི་ཞིག་འདུག་སེ་བྱས་འགྲོ་བཞིན་ཡོད་པ་རེད། འདི་དང་འབྲེལ་བྱས་འགྲེམས་སྟོན་གྱི་ད་ཅིག་ཅ་དངོས་ཉར་ཚགས་ཀྱི་ལས་གཞི་འདི་གི་ཅིག་དགོས་དམིགས་དང་ད་ག་ནང་བཞིན་འདི་གི་གནད་འགག་རེད། ལྷག་པར་དུ་ད་ང་ཚོ་འགྲེམས་སྟོན་ཟེར་ཡ་འདི་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་གལ་ཆེན་པོ་ག་ཚོད་ཆགས་ཡོད་མེད་འདི་ཚོའི་ཐོག་ལ་ཡ་དེ་རིང་འདུག་སེ་བྱས་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡ་མཉམ་ཞུགས་གནང་མཁན་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པའི་གི་འགྲེམས་སྟོན་ཚན་རིག་ཐོག་ལ་ཡ་ཅིག་སློབ་སྦྱོང་ཐོན་པ་བསྟན་འཛིན་སྦྱིན་པ་ལགས་དང་མཉམ་དུ་ལ་ཡ་འདུག་སེ་བྱས་བགྲོ་གླེང་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་བསྟན་འཛིན་སྦྱིན་པ་ལགས་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་དང་པོ་དེ་ལ་ཡ་འདི་བཀའ་འདྲི་ཞུ་གི། ད་ད་ལྟ་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་གི་འགྲེམས་སྟོན་གསར་སྤེལ་གྱི་ཆེད་དུ་ད་ལྟ་ཅིག་གི་ཉར་ཚགས་ཀྱི་ལས་གཞི་ཞིག་འདུག་སེ་བྱས་འགྲོ་བསྡད་འདུག་ད་རྣམ་པ་ཚོ་འདིའི་ཐོག་ལ་ཡ་ད་ལྟ་ཕྱག་ལས་གནང་བཞིན་པ་ཆགས་ཀྱི་འདུག་དེ་དུས་དང་པོ་དེ་ལ་ཡ་ད་ལྟ་ཉར་ཚགས་ཀྱི་ལས་གཞི་ཟེར་ཡ་ཅིག་ཡོད་རེད་བ། འདི་ཅིག་ག་རེ་ཆགས་ཀྱི་ཡོད་རེད། ད་ཁ་སང་ང་ཚོ་འགྲེམས་སྟོན་ཟེར་དུས་མི་གི་ཁ་ཐུག་ད་ཅིག་ཐད་ཀར་འགྲེམས་སྟོན་འགྲོ་བ་ཙམ་མ་གཏོགས་འདི་གི་རྒྱབ་ལོགས་ལ་ཅིག་གི་ཕྱག་ལས་ག་རེ་འགྲོ་གི་མེད་འདི་ཚོ་ཞེ་དྲག་མཁྱེན་གྱི་མ་རེད། དེ་དུས་ད་ཉར་ཚགས་ཀྱི་ལས་གཞི་ཞིག་ཡོད་རེད་བ། འདི་ག་རེ་ཡིན་མིན་འདི་སྐོར་ལ་དང་པོ་ངོ་སྤྲོད་ཞིག་གནང་ན་ཞུ་གི། ལགས། ད་ཐོག་མར་ཁྱེད་རང་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ཨ་ནི་ད་ངས་ཉར་ཚགས་ཀྱི་ལས་གཞི་འདི་སྒང་ལ་ངོ་སྤྲོད་མ་ཞུས་གོང་ནས། ད་ཅིག་གི་ཉར་ཚགས་ལབ་དུས་ཙམ་པ་ལ་ཚིག་འདི་གིས་ཨ་ནི་ཅིག་འགྲེམས་སྟོན་ཁང་གིས་ག་འདྲས་ཅིག་ལ་ངོས་འཛིན་ཞུ་གི་ཡོད་མེད། ཨ་ནི་མི་མང་ཚོ་ག་འདྲས་ཅིག་ལ་ཨ་ནི་ཅིག་ཧ་གོ་གི་ཡོད་མེད། དེའི་སྐོར་ལ་ཨ་ནི་ངས་ཅིག་མདོར་བསྡུས་ཅིག་ལབ་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ད་འགྲེམས་སྟོན་ཁང་གིས་མཁོ་སྒྲུབ་གནང་བའི་དངོས་པོ་འདི་ཚོ་ཨ་ནི་ཅིག་རྒྱུ་གྲུབ་སྟངས་མ་འདྲ་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་ཁ་ཤས་ཨ་ནི་ཅིག་ལྕགས་བཟོས་པ་ཡོད་རེད། ཁ་ཤས་ཤིང་ལས་གྲུབ་པ་ཡོད་རེད། ཁ་ཤས་ཤོག་གུ། ཁ་ཤས་རས་ཆ། ད་དེ་འདྲའི་མང་པོ་ཡོད་དུས་འདི་ཚོ་ཅིག་རང་བཞིན་གྱིས་དངོས་པོ་རང་བཞིན་གྱིས་རྒས་འགྲོ་ཡ་རེད། ཨ་ནི་ཅིག་ཕྱིའི་ཁོར་ཡུག་གི་འགྱུར་བ་ལ་བརྟེན་ནས་དངོས་པོའི་ནང་ལོགས་ལ་འགྱུར་བ་མ་འདྲ་ཞིག་ཞུགས་བསྡད་ཀྱི་ཡོད་རེད། ཨ་ནི་འདི་འདྲའི་གི་འགྱུར་བ་དེ་ལ་ཚན་རིག་གི་ཐོག་ནས་རེད། འགྲེམས་སྟོན་ཚན་རིག་གི་ཐོག་ནས་ཐ་སྙད་འདི་ཨ་ནི་སྐྱོན་ཞུགས་པ། ཡང་མིན་ན་ཨིན་སྐད་ཐོག་ལ་deteriorations དུ་ལབ་བསྡད་ཀྱི་ཡོད་རེད། ད་ཅིག་དེ་འདྲའི་གི་སྐྱོན་ཞུགས་ཡ་དེ་ཨ་ནི་ཅིག་ཚབས་ཆེ་རུ་མ་འགྲོ་ཡ་དང་། ཨ་ནི་སྐྱོན་ཞུགས་ཡ་གི་མྱུར་ཚད་དེ་དལ་རུ་བཏང་ཐུབ་ཡ། ཨ་ནི་དངོས་པོ་འདི་ཚོའི་རིགས་དེ་རྒྱུན་ནས་རྒྱུན་དུ་གནས་ཐུབ་ཡ་གི་ཆེད་དུ་ལ་ཨ་ནི་འགྲེམས་སྟོན་ཁང་ཆ་ཚང་གིས་ཨ་ནི་ཅིག་ཉར་ཚགས་གནང་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་ཉར་ཚགས་ཀྱི་ལས་གཞི་འདི་བོད་ཀྱི་འགྲེམས་སྟོན་ཁང་གིས་ཕྱི་ལོ་2020ཕྱི་ཟླ་10པའི་ཚེས་1ནས་ཨ་ནི་དབུ་འཛུགས་གནང་བྱས། དེའི་ཆེད་དུ་ལ་ཨ་ནི་ཅིག་ཕྱི་ལོགས་ནས་ཁྱད་ལས་པ་གཉིས་གདན་འདྲེན་ཞུས་ཡོད་རེད། ཨ་ནི་གཅིག་གི་མཚན་ལ་མི་སི་ཊར་པན་ཀཇ། ཁོ་རང་འདྲ་བོ་ཡིན་པ་ཡིན་ན་རི་མོ་དང་ལྕགས་རིགས་ཀྱི་སྒང་ལ་ཁྱད་ལས་པ་ཆགས་བསྡད་ཡོད་རེད། ཁོ་རང་གི་བཟའ་ཟླ་སྨི་ཏཱ་འདྲ་བོ་ཡིན་ན་ཨ་ནི་རས་ཆའི་གི་རིགས་སྒང་ལ་ཁྱད་ལས་པ་ཆགས་བསྡད་ཡོད་རེད། ཁོ་རང་གཉིས་མཉམ་དུ་ལ་ཨ་ནི་ད་ལྟ་ཕྱག་རོགས་ཅིག་ཕེབས་ཡོད་རེད། མོ་རང་གི་མཚན་ལ་ནཱ་ཛི་མ་ཅོ་དྷུ་རི། མོ་རང་ཡང་ཨ་ནི་ཅིག་རས་ཆའི་གི་དངོས་པོའི་སྒང་ལ་ཁྱད་ལས་པ་ཆགས་བསྡད་ཡོད་རེད། ད་འདིའི་མཉམ་དུ་ལ་ཨ་ནི་ཅིག་བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་ང་རང་གཙོས་ང་རང་བརྩིས་པའི་ཨ་ནི་ཅིག་ལས་བྱེད་བཞི་ད་ལྟ་ཉར་ཚགས་ཀྱི་ལས་གཞི་འདིའི་ནང་ལོགས་ལ་མཉམ་ཞུགས་གནང་དང་གནང་མུས་རེད་ལགས། ལགས་རེད། ད་ད་ལྟ་རྣམ་པ་ཚོས་ཀྱིས་ད་བོད་ཀྱི་འགྲེམས་སྟོན་ཚན་པ་ལ་ཡ་ད་ལྟ་ཉར་ཚགས་ཀྱི་ལས་གཞི་ཞིག་འདུག་སེ་འགྲོ་བསྡད་ཀྱི་འདུག་ད་སྤྱིར་བཏང་ནས་ཉར་ཚགས་ཀྱི་ལས་གཞི་ཅིག་འགོ་འཛུགས་བྱས་པ་ལ་ཡ་ཁོ་བརྒྱུད་རིམ་ཅིག་ཡོང་གི་རེད་བ། བརྒྱུད་རིམ་འདི་ག་འདྲ་རེད། ད་ག་ནང་བཞིན་གྱི་ད་ལྟ་ཅིག་གི་རྣམ་པ་ཚོས་ཀྱིས་ད་ཉར་ཚགས་ཀྱི་ལས་གཞི་གནང་སྟངས་བརྗོད་ར། འདིའི་སྐོར་ལ་ཡ་ཁྱེད་རང་ངོ་སྤྲོད་མདོར་བསྡུས་ཤིག་གནང་ན་ཞུ་གི་ཡིན། ལགས་རེད། ད་ད་གིན་ཁྱེད་རང་གིས་ད་འདིའི་ནང་ལོགས་ལ་འགྲེལ་བཤད་ཀྱི་ནང་ལོགས་ལ་མདོར་བསྡུས་ཅིག་གསུངས་སོང་ར། ཉར་ཚགས་ཀྱི་ལས་གཞི་འདི་ད་ཅིག་དགོས་དམིགས་གཙོ་བོ་འདྲ་བོ་འདི་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་གསར་པའི་ནང་ལོགས་ལ་སྒྲིག་གཤོམ་གནང་ཡས་ཀྱི་དངོས་པོ། ཨ་ནི་འདིའི་ནང་ལོགས་ནས་དམིགས་བསལ་གྱི་ད་ཅིག་ངེས་པར་དུ་ཉར་ཚགས་དགོས་ཡས་ཀྱི་དངོས་པོའི་རིགས་ཅིག་140ཙམ་ཆགས་བསྡད་ཡོད་རེད། ད་དངོས་པོ་འདི་ཚོའི་ཅིག་ཉར་ཚགས་གནང་དགོས་དུས་ཙམ་པ་ལ་ཐོག་མར་ཅིག་ང་ཚོ་ལ་བརྟག་དཔྱད་ཁང་ཞིག་དགོས་ཀྱི་རེད། ད་ཅིག་ཨིན་སྐད་ནང་ལ་ཞུ་བ་ཡིན་ན་conservation laboratory། ད་འདི་དེ་འདྲའི་ལས་གཞི་འདི་ཆེས་ཐོག་མ་ཆགས་ཀྱི་ཡོད་དུས་ཙམ་པ་ལ་ད་ཐོག་མ་བརྟག་དཔྱད་ཁང་ཞིག་ཆ་ཚང་གྲ་སྒྲིག་དགོས་ཀྱི་རེད། འདིའི་ཆེད་དུ་ལ་ཨ་ནི་ཅིག་དངོས་པོ་མང་པོ་ཅིག་རེད། དམིགས་བསལ་གྱི་རྫས་སྦྱོར་རིགས་མང་པོ་ཅིག་ཨ་ནི་གྲ་སྒྲིག་ཐུབ་དགོས་ཀྱི་རེད། འདི་གའི་ཆ་ཚང་ཅིག་བོད་ཀྱི་འགྲེམས་སྟོན་ཁང་ངོས་ནས་ཨ་ནི་གྲ་སྒྲིག་ཐུབ་ཡོད་རེད། ད་དེ་ཅིག་གི་ལས་གཞི་འདིའི་བརྒྱུད་རིམ་འདྲ་བོ་ཅིག་མར་ཞུས་པ་ཡིན་ན། ད་ཅིག་ཉར་ཚགས་ལབ་དུས་ཙམ་པ་ལ་ང་ཚོས་ཅིག་ཉར་ཚགས་ལ་སྤྱིར་བཏང་ནས་དབྱེ་བ་གཉིས་ཡོང་གི་རེད། གཅིག་ང་ཚོས་ཀྱི་ཁོར་ཡུག་དོ་དམ་བྱེད་ཡས་ཅིག་རེད། ཁོར་ཡུག་དོ་དམ་ཟེར་དུས་ཙམ་པ་ལ་ད་འདིའི་ནང་ལོགས་ལ་གློག་རེད། དྲོད་རེད། བཞའ་ཚན་རེད། འདི་ཚོའི་རིགས་འདི་ཨ་ནི་འགྲེམས་སྟོན་ཁང་གི་ངོས་ནས་དོ་དམ་བྱས་བྱས་དངོས་པོ་ལ་ཨ་ནི་སྐྱོན་ཞུགས་མ་བཅུག་ཡས་ཅིག་ད་གཉིས་པ་འདི་ང་ཚོས་ད་ཅིག་མི་དང་མ་བཟོ་ནས་ནད་པ་ཆགས་དུས་ཙམ་པ་ལ་ཨ་ནི་ཅིག་རྨ་ལ་སྨན་བཅོས་བྱེད་པ་ནང་བཞིན་ང་ཚོས་ད་ཅིག་དངོས་པོ་ལ་སོ་སོའི་སྐྱོན་ཞུགས་སྟངས་ལ་གཞིགས་པའི་ཨ་ནི་ང་ཚོས་ཅིག་རྫས་སྦྱོར་རིགས་བེད་སྤྱོད་བྱས་བྱས་ད་ཅིག་སྨན་བཅོས་དང་མ་བཟོ་གནང་བསྡད་ཡོད་རེད། ད་འདི་ཡིན་དུས་འདི་ད་རིམ་པ་དང་པོ་འདི་ག་རེ་ཆགས་ཀྱི་རེད་ཞུ་བ་ཡིན་ན། ད་ཅིག་སྐྱོན་ཞུགས་པའི་དངོས་པོ་ཅིག་གི་ད་རིམ་པ་དང་པོ་འདི། ཐོག་མ་དེ་ལ་ང་ཚོས་དངོས་པོ་འདི་ད་ཅིག་before conservation photographies ཉར་ཚགས་ཀྱི་ལས་གཞི་འགོ་འཛུགས་མ་ཞུ་སྔོན་གྱི་ཨ་ནི་པར་ལེན་པ། ད་འདི་ཡིན་དུས་ཙམ་པ་ལ་དངོས་པོ་འདི་ཕྱོགས་ཆ་ཚང་ཅིག་ཕྱོགས་མང་པོ་ཅིག་ནས་ཨ་ནི་པར་ལེན་དགོས་རེད། འདི་པར་ལེན་ཡས་ཀྱི་རྒྱུ་མཚན་གཙོ་བོ་འདྲ་བོ་འདི་ཨ་ནི་ཅིག་ཉར་ཚགས་མ་བྱས་གོང་ནས་དངོས་པོ་འདི་ཨ་ནི་ད་ལྟའི་གནས་སྟངས་ག་འདྲ་ཡིན་མེད་འདི་ཤེས་རྟོགས་ཡོང་ཡས་ཀྱི་ཆེད་དུ་ཆགས་དགོས་རེད། ད་འདི་ཨ་ནི་ཅིག་པར་ལེན་པའི་རྗེས་ལ་ཨ་ནི་ང་ཚོས་ག་རེ་རེད་ཞུ་ན། Manual documentation ཞུ་གི་རེད། ད་འདིའི་ནང་ལོགས་ལ་ཁོ་རང་གི་ཅིག་དངོས་པོ་འདི་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ ཆ་ཚང་ཅིག་ཨ་ནི་མར་ཐོ་འགོད་ཞུ་དགོས་རེད། དེའི་ནང་ལོགས་གནས་ཚུལ་ག་འདྲ་འདྲ་བོ་སླེབས་ཀྱི་རེད་ཟེར་ན། དངོས་པོ་འདིའི་མིང་ག་རེ་ཡིན་མིན། སུས་ཞལ་འདེབས་གནང་ཡོད་མེད། དུས་ཚོད་ག་འདྲས་ཅིག་ལ་བཟོས་ཡོད་མེད། ཨ་ནི་འདིའི་ཅིག་རྒྱབ་ལྗོངས་ཀྱི་ལོ་རྒྱུས་རེད། ཨ་ནི་འདིའི་ནང་ལོགས་ད་ལྟའི་ཆ་ལ་སྐྱོན་ག་འདྲས་ཞུགས་ཡོད་མེད། ང་ཚོའི་ངོས་ནས་ཨ་ནི་ཅིག་སྨན་བཅོས་ག་རེ་སྤྲད་ཡོད་མེད། འདི་གའི་ཆ་ཚང་ཅིག་ཨ་ནི་manual documentation་ཟེར་འདིའི་ནང་ལོགས་ལ་ཨ་ནི་འཁོད་བསྡད་ཀྱི་ཡོད་རེད། ད་བརྒྱུད་རིམ་གསུམ་པ་འདྲ་བོ་འདི་ག་རེ་ཟེར་ན། ཨ་ནི་ཅིག་graphic documentation་ཞུ་གི་རེད། ད་ད་གིན་ང་ཚོས་གོང་ལ་པར་ལེན་ཅིག་གྲུབ་པ་བརྗོད་རེད་བ། པར་འདིའི་ནང་ལོགས་ནས་དམིགས་བསལ་གྱི་དངོས་པོ་འདི་ད་ཅིག་སྐྱོན་ཆ་མང་བ་ག་པར་འདུག་འདི་ཨ་ནི་ང་ཚོས་པར་བཏོན་བྱས་འདིའི་སྒང་ལ་མཆན་རྒྱབ་དགོས་རེད། ད་ཅིག་ཀླད་ཆུ་ཟིན་ན་དངོས་པོ་འདི་མེད་པ་ཆགས་ནས་ཀྱི་ཨ་ནི་པར་འདི་གས་བསྡད་བྱས་འདིའི་ཐོག་ནས་ཨ་ནི་ཅིག་ང་ཚོས་ངོས་བཟུང་ཐུབ་ཡ་ཅིག་ད་འདིའི་བརྒྱུད་རིམ་གསུམ་པ་འདིའི་རྗེས་ལ་ཨ་ནི་ག་རེ་ཞུ་བ་ཡིན་ན། ང་ཚོས་དངོས་སུ་ད་ཉར་ཚགས་ཀྱི་ལས་གཞི་དབུ་འཛུགས་ཞུ་དགོས་རེད། ད་འདིའི་ཅིག་སྨན་བཅོས་ད་དངོས་པོ་སོ་སོའི་སྐྱོན་ཞུགས་སྟངས་ལ་གཞིགས་པའི་ཨ་ནི་ང་ཚོས་རྫས་སྦྱོར་ག་རེ་བེད་སྤྱོད་བྱེད་དགོས་འདུག་འདི་གའི་ཆ་ཚང་ཅིག་ང་ཚོས་ཨ་ནི་ད་ལྟ་ཁྱད་ལས་པ་གཉིས་གདན་འདྲེན་ཞུས་ཡོད་ར། ཁོ་རང་ཚོའི་ལམ་སྟོན་བཀའ་སློབ་འོག་ལ་ང་ཚོས་སྨན་བཅོས་དེ་མ་ཚོ་ད་འདུག་གནང་བསྡད་ཀྱི་ཡོད་རེད། འདིའི་རྗེས་ལ་ད་འདི་བརྒྱུད་རིམ་བཞི་པ་དེ་ཆགས་བསྡད་ཡོད་རེད། དེ་ཨ་ནི་ཅིག་སྨན་བཅོས་དེ་མ་སོང་འདི་སྤྲད་ཚར་བའི་རྗེས་ལ་ད་after conservation photography། ད་ཉར་ཚགས་གྲུབ་པའི་རྗེས་ལ་ཨ་ནི་པར་ལེན་བྱེད་པ། ད་འདིའི་སྐབས་སུ་ལ་ག་རེ་གནང་དགོས་ཟེར་ན། ད་དངོས་པོ་འདི་ཉར་ཚགས་གྲུབ་བྱས་ད་གིན་གོང་ལ་ད་དངོས་པོ་འདི་སོ་སོའི་གནས་སྟངས་ཡོད་ར། འདི་དང་ཨ་ནི་རྗེས་མའི་གི་འདི་བར་ལ་ད་ཅིག་ཉར་ཚགས་གནང་བའི་རྗེས་ལ་ཁྱད་པར་ག་འདྲས་ཐོན་གྱི་ཡོད་མེད་འདི་སྟོན་ཡས་ཀྱི་ཆེད་དུ་ལ་ཨ་ནི་འདི་པར་ལེན་ཡས་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་པར་འདི་ཆ་ཚང་ལེན་ཚར་བའི་རྗེས་ལ་ཨ་ནི་ང་ཚོ་འདི་ཞུ་གི་རེད། ད་digital documentation། དེ་འདྲས་ཀྱི་ད་ང་ཚོས་ཀྱི་ད་གིན་གོང་ལ་ཞུས་ད་ཅིག་ཐོ་འགོད་བྱེད་རྒྱུ་རེད། ད་འདིའི་བརྒྱུད་རིམ་ཆ་ཚང་ཅིག་གློག་ཀླད་ནང་ལོགས་ལ་ཡ་ཨ་ནི་ཡ་བཅུག་དགོས་རེད། དེའི་དགོས་པ་རྒྱུ་མཚན་གཙོ་བོ་འདྲ་བོ་འདི་ཅིག་སླད་ཕྱིས་སུ་གལ་སྲིད་ང་ཚོས་ད་ཅིག་ལག་བྲིས་བྱས་པ་འདི་མེད་པ་ཆགས་སོང་ན་ཡང་ཅིག་གློག་ཀླད་ནང་ལོགས་ལ་གཞི་བཞག་ས་འཕར་མ་འདྲ་བོ་ཅིག་ཡོད། དེ་འདྲས་འདྲ་བོ་ཅིག་ཆེད་དུ་ལ་ཨ་ནི་འདི་གའི་ཆ་ཚང་བྱས། མཐའ་མ་དེ་ལ་ཨ་ནི་ཅིག་དངོས་པོ་འདི་ཉར་ཚགས་གྲུབ་ཟིན་པའི་རྗེས་ལ་ད་ལྟ་འགྱིག་གི་རིགས་ཡོད་རེད། མེ་ལེ་ནིག་སི་ཞུ་ཡས་ཅིག་ཨ་ནི་འདི་གནས་སྐབས་རང་ག་ལ་དངོས་པོ་འདིའི་སྒང་ལ་ཐལ་ལ་ལ་སོགས་པ་དེ་འདྲས་མ་འཁོར་ཡ་ཆེད་དུ་ལ་མེ་ལེ་ནིག་སི་གི་བཏུམ། དངོས་པོ་སོ་སོའི་ཅིག་གསང་བ་ཨང་ཟེར་ནའི་རེད། ཨ་ནི་ཅིག་དམིགས་བསལ་གྱི་ཨང་གྲངས་རེ་རེ་ཡོད་རེད། འགྲེམས་སྟོན་ཁང་གི་ནང་བཞག་རྒྱུ། ཨ་ནི་འདི་ད་ཅིག་སྐྲ་ཤོག་འདིའི་སྒང་ལོགས་ལ་བསྒར་བྱས། ཨ་ནི་ཁོ་རང་སི་ཊོ་རེཇ་དངོས་པོ་ཉར་ཚགས་ཞུ་ད་ཅིག་དངོས་པོ་གསོག་ཉར་བྱེད་སའི་གི་སྒམ་ནང་ལོགས་ལ་ཕར་ཅིག་བཞག་བཞག་དགོས་རེད། ལགས་འོང་། ད་ཅིག་བརྒྱུད་རིམ་འདྲ་བོ་ཅིག་ཞུ་བ་ཡིན་ན་ཉར་ཚགས་ཀྱི་བརྒྱུད་རིམ་དེ་འདྲས་འདྲ་བོ་ཆགས་བསྡད་ཡོད་རེད། ལགས་སོ། ད་ད་ལྟ་ད་ཉར་ཚགས་ཀྱི་ལས་གཞི་ཞུ་ར། ད་འདི་ད་ལྟ་གོང་དུ་ཁྱེད་རང་བརྒྱུད་རིམ་འདུག་ཞིག་མ་འགྲེལ་བཤད་བསྐྱོན་གནང་སོང་། ད་དེ་འདྲས་ཅིག་ལས་གཞི་ཅིག་བརྩམས་པ་ལ་ཡ་ད་འདི་གི་ད་ཕན་ཡོན་དང་མཇུག་འབྲས་ཟེར་དགོས་ར། འདི་ག་འདྲས་འདྲ་བོ་ཅིག་རྣམ་པ་ཚོས་ཀྱི་ངོས་རུ་ཟིན་དགོས་རེད། འདི་དང་མཉམ་དུ་ལ་ཡ་ད་ལྟ་ང་ཚོ་བོད་ཀྱི་འགྲེམས་སྟོན་ཚན་པའི་གི་ད་ལྟ་ཉར་ཚགས་ཀྱི་ལས་གཞི་འདི་ད་ང་བཙན་བྱོལ་སྤྱི་ཚོགས་ནང་བལྟས་པ་རེད་ན་ཕལ་ཆེར་ཆེས་ཐོག་མ་འདྲ་བོ་ཅིག་ཆགས་ཡོད་ས་རེད། དེ་འདི་ག་འདྲས་འདྲ་བོ་ཅིག་རེད། ལགས་འོང་རེད། ད་ཅིག་ད་ལྟ་ང་ཚོའི་གི་བོད་ཀྱི་འགྲེམས་སྟོན་ཁང་གི་ད་ཅིག་2024་ཕྱི་ཟླ་10་པའི་ནང་ལོགས་ལ་དབུ་འཛུགས་གནང་རྒྱུ་གི་ཉར་ཚགས་ཀྱི་ལས་གཞི་འདྲ་བོ་བྱས་ན་ཆེས་ཐོག་མ་ཆགས་བསྡད་ཡོད་རེད། ད་འདི་རྒྱ་གར་ཅིག་རྒྱལ་སྤྱིའི་ནང་ལོགས་ལ་རེད། དམིགས་བསལ་གྱི་ད་ང་ཚོས་ད་ལྟ་དེ་ཅིག་གནས་བསྡད་ས་ད་རྒྱ་གར་ནང་ལོགས་ལ་ཆ་མཚོན་པ་ཡིན་ན་འགྲེམས་སྟོན་ཁང་ཆེན་པོ་མང་པོ་ཡོད་རེད། ད་འདིའི་ནང་ལོགས་ནས་འགྲེམས་སྟོན་ཁང་མང་པོ་ཅིག་གིས་ད་འདི་འདྲས་ཀྱི་ཉར་ཚགས་ཀྱི་ལས་གཞི་ཅིག་དབུ་འཛུགས་གནང་ཡ་འདི་འདྲས་ཅིག་ད་འདི་འདྲས་དཔེ་ཅིག་དེ་འདྲས་ང་རང་གི་དོ་སྣང་བྱེད་ཡོང་དུས་དཀོན་པོ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་དུས་ང་ཚོའི་འགྲེམས་སྟོན་ཁང་། ལགས་འོང་། འགྲེམས་སྟོན་ཁང་ཆེ་ཁག་མང་པོ་ཡོད་རེད་བ། ཡིན་པ་ཡིན་ནའི་དཀོན་པོ་ཅིག་དེ་འདྲས་ཀྱི་ཉར་ཚགས་གནང་ཐུབ་ཡ་དེ་དཀོན་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན་རྒྱུ་མཚན་གཙོ་བོ་གཉིས་འདྲ་བོ་ཅིག་ལ་ཐུག་གི་འདུག་འདི་གཅིག་ལྟ་ནས་བསམ་བློ་བཏང་། གཅིག་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་འདི་གཅིག་ཉེན་ཁ་ཆེན་པོ་འདྲ་བོ་ཅིག་དངོས་པོ་གཅིག་ད་ལོ་རྒྱུས་དང་ལྡན་པའི་དངོས་པོ་ཡིན་དུས་ཙམ་པ་ལ་ཉར་ཚགས་ཅིག་བྱེད་སྟངས་ཀྱི་བརྒྱུད་རིམ་འདི་ཚོ་ཏག་ཏག་བསྡད་མ་བསྡད་བྱས་ན་དངོས་པོ་འདི་ལ་སྐྱོན་ཆ་ཞུགས་ཡས་སོགས་པ་ཡོད་རེད་བ། དེ་འདྲས་ཀྱི་ཉེན་ཁ་བྱས། གཉིས་པ་དེ་ལ་འགྲོ་སོང་ཆེན་པོ། དེ་འདྲས་ཡིན་དུས་ཙམ་པ་ལ་འགྲེམས་སྟོན་ཁང་མང་པོ་ཅིག་གིས་འདི་གནང་ཐུབ་ཀྱི་མི་འདུག་ད་ཡིན་པ་ཡིན་ནའི་ང་ཚོའི་བོད་ཀྱི་འགྲེམས་སྟོན་ཁང་གིས་ཨ་ནི་འདི་འདྲས་ཀྱི་ཉར་ཚགས་ཀྱི་ལས་གཞི་ཞིག་དབུ་འཛུགས་ཞུ་ཐུབ་ཡོད་རེད། ད་འདིའི་བརྒྱུད་ཉར་ཚགས་ཀྱི་ལས་གཞི་འདི་བརྒྱུད་ནས་ཕན་ཡོན་ལབ་ནའི་རེད། ད་ཅིག་གནད་འགག་གཙོ་བོ་འདྲ་བོ་འདི་གཉིས་ཅིག་མང་པོ་གནད་འགག་ད་ཅིག་ཁ་ཁ་ཤས་ཤིག་འདུག་སྟེ། གཙོ་བོ་འདྲ་བོ་འདི་གཉིས་ཆགས་ཀྱི་འདུག་བསམ་གྱི་འདུག་འདིའི་ནང་ལོགས་དང་པོ་འདི་ག་རེ་རེད་ཞུ་བ་ཡིན་ན། ད་ཅིག་ང་ཚོའི་འགྲེམས་སྟོན་ཁང་གིས་མཁོ་སྒྲུབ་ཞུ་བའི་དངོས་པོ་འདྲ་བོ་ཡིན་པ་ཡིན་ན། ད་དམིགས་བསལ་གྱི་འགྲེམས་སྟོན་ཁང་གསར་པའི་ནང་ལོགས་ལ་སྒྲིག་གཤོམ་བྱ་ཡག་གི་དངོས་པོ་མང་པོ་ཅིག་ཨ་ནི་ང་ཚོའི་མི་རིགས་ཀྱི་ངོ་བོ་རེད། ཨ་ནི་རིག་གཞུང་ལོ་རྒྱུས་དང་ལྡན་པའི་དངོས་པོ་རྐྱང་རྐྱང་ཆགས་ཀྱི་ཡོད་རེད། དེ་འདྲའི་གི་དངོས་པོ་འདི་ཚོ་ཨ་ནི་ཅིག་མི་རབས་ནས་མི་རབས་བར་གནས་ཐུབ་ཡ་དེ་དེ་བས་གལ་ཆེན་པོ་ཆགས་ཀྱི་ཡོད་དུས། དེ་འདྲའི་གི་ཨ་ནི་ཅིག་དངོས་པོ་ཙམ་མིན་པ་ལ་དངོས་པོའི་ལོ་རྒྱུས་དང་མཉམ་དུ་ཨ་ནི་ཅིག་ཉར་ཚགས་ཐུབ་ཡ་ལ་ད་ལྟ་ཉར་ཚགས་ཀྱི་ལས་གཞི་འདི་བརྒྱུད་ནས་ཕན་ཡོན་ཆེན་པོ་ཅིག་བྱུང་སོང་བསམ་གྱི་འདུག་ད་གཉིས་པ་དེ་ཞུས་པ་ཡིན་ན། གཅིག་གི་ད་ལྟའི་ཆ་ལ་ང་ཚོས་ཕྱི་ལོགས་ནས་ཁྱད་ལས་པ་གདན་འདྲེན་ཞུས་བྱས་ཁོ་རང་ཚོའི་ལམ་སྟོན་བཀའ་སློབ་འོག་ལ་ང་ཚོས་ཀྱིས་ད་ཅིག་ཉར་ཚགས་གནང་བསྡད་ཡོད་རེད། དེ་འདྲའི་གི་ཨ་ནི་བརྒྱུད་རིམ་འདིའི་ནང་ལ་བོད་ཀྱི་འགྲེམས་སྟོན་ཁང་གི་ད་ད་ལྟ་མཉམ་ཞུགས་གནང་མཁན་གྱི་ལས་བྱེད་ཚོ་ལ་སྦྱོང་བརྡར་ཡག་པོ་ཞིག་བྱུང་སོང་བསམ་གྱི་འདུག་རོ། དེ་འདྲ་ཡིན་དུས་སླད་ཕྱིས་སུ་ཨ་ནི་ཕྱི་ཅིག་དེ་འདྲའི་ཉར་ཚགས་ཀྱི་ལས་གཞི་དེ་འདྲའི་གི་ཐོག་ལ་ཕྱི་ལོགས་ཀྱི་ཨ་ནི་ཁྱད་ལས་པ་དེ་འདྲ་ཞུ་མ་དགོས་པའི་ཐོག་ནས་ང་རང་ཚོའི་ཨ་ནི་འགྲེམས་སྟོན་གྱི་ལས་བྱེད་རང་ངོས་ནས་དེ་འདྲའི་གི་ལས་གཞི་བརྩམས་ཐུབ་ཡ་ལ་ཁེ་ཕན་བྱུང་སོང་བསམ་གྱི་འདུག་ལགས་འོང་། ལགས་སོ། ད་ད་ལྟ་ང་ཚོ་ད་ད་ལྟ་བོད་ཀྱི་འགྲེམས་སྟོན་འདི་དང་མཉམ་དུ་ལ་ཡ་ད་ང་ཚོ་སྤྱི་ཚོགས་ནང་བལྟས་པ་རེད་ཤག་ན། ང་ཚོ་ད་འགྲེམས་སྟོན་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་འགྲེམས་སྟོན་ཁག་ཁ་ཤས་ཤིག་ཡོད་རེད་བ། ད་ སྤྱི་ཡོངས་ནས་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འགྲེམས་སྟོན་གྱི་གནས་སྟངས་དང་འབྲེལ་བའི་ཐོག་ནས་ད་ཉར་ཚགས་ཀྱི་ལས་གཞི་འདི་དང་འབྲེལ་བའི་ཐོག་ནས་སྤྱི་ཡོངས་ཀྱི་གནས་སྟངས་འདྲ་བོ་ཞིག་ཡོད་ར། འདི་ཁྱེད་རང་ག་འདྲས་འདྲ་བོ་ཅིག་གཟིགས་ཀྱི་འདུག་དང་མཉམ་དུ་ལ་ཡ་ད་ད་ལྟ་ང་ཚོའི་གི་འགྲེམས་སྟོན་གྱི་ད་དཔེར་ན་ཆ་བཞག་ན་ལས་གཞི་ཅིག་འགོ་བཙུགས་ཡོད་ན་ཁོ་འགྲེམས་སྟོན་ཁང་བཙུགས་པ་ཙམ་གྱིས་འགྲིག་གི་མ་རེད། དེ་ལ་ཡ་མི་མང་གིས་མཉམ་ཞུགས་བྱས་འདི་གལ་ཆེན་པོ་ཆགས་ཀྱི་ཡོད་ར། དེ་ཡིན་དུས་མི་མང་ལ་སྙོབ་ཐུབ་ཡ་ལ་ཡ་ད་གང་ལྟར་འགྲེམས་སྟོན་ཁང་ཅིག་ཁོ་ཚགས་ཚུད་པོ་ཡོང་ཡ་ལ་ཡ་ད་ཅིག་མེད་དུ་མི་རུང་བ་ད་ཅིག་ཁྱད་ཆོས་ཚང་དགོས་ཡ་འདྲ་བོ་ཅིག་ཡོད་ར། དེ་ཁྱེད་རང་ག་འདྲ་འདྲ་བོ་ཅིག་དགོས་ཀྱི་ཡོད་དགོངས་ཀྱི་འདུག་རེད། ང་ཚོའི་ད་ལྟ་ཅིག་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་གཞི་བཞག་པ་ཡིན་ན་བོད་ཀྱི་འགྲེམས་སྟོན་ཁང་ཙམ་མ་རེད། ཨ་ནི་བོད་པའི་འགྲེམས་སྟོན་ཁང་ཁག་ཁ་ཤས་ཆགས་ཀྱི་ཡོད་རེད། ད་ང་ཚོའི་ད་ལྟ་རྡ་རམ་ས་ལ་གི་ཉེ་འགྲམ་ཞུ་བ་ཡིན་ན་སྨན་རྩིས་ཁང་གི་འགྲེམས་སྟོན་ཁང་རེད། ཨ་ནི་ཅིག་ཏི་པ་གི་རེད། དེ་འདྲས་བྱས་ཨ་ནི་ཅིག་ཧི་མ་ད་ཕར་ཕྱི་ལོགས་ལ་བཤད་པ་ཡིན་ན་ཧི་མ་ལ་ཡ་ཊི་བེཊ་མིའུ་ཛི་ཡམ་ཞུ་ཡ། ལྡི་ལི་བོད་ཁང་ཞུ་ཡ། དེ་འདྲས་མིའུ་ཛི་ཡམ་ཁག་ཁ་ཤས་ཆགས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟའི་གི་ད་ཅིག་ད་འགྲེམས་སྟོན་ཁང་ཆ་ཚང་ནང་ལོགས་ལ་ཡོད་རྒྱུ་གི་དངོས་པོ་འདི་ཨ་ནི་ཅིག་ད་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་དངོས་པོ་ཆ་རྐྱང་རྐྱང་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདི་ཚོ་ཉར་ཚགས་ཐུབ་ཡ་ལ་ཧ་ཅང་གལ་ཆེན་པོ་ཡིན་དུས་ཅིག་ད་ལྟའི་ཆ་ལ་ཁོ་རང་ཚོའི་ཉར་ཚགས་ཀྱི་གནས་སྟངས་འདི་ག་འདྲ་ཅིག་ལ་སླེབས་ཡོད་མེད་དང་ག་འདྲ་ཅིག་ཡིན་མེད་འདི་ལ་མ་ལྟོས་པ་ལ་ཨ་ནི་ཅིག་གོམ་པ་མདུན་སྤོས་བྱས་བྱས་ཡར་རྒྱས་བཏང་ཡ་དེ་དེ་བས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་ཡིན་དུས་ཅིག་ད་ལྟ་ཁྱེད་རང་གིས་ཚགས་ཚུད་པོ་ཆགས་ཡ་ལ་ད་ཅིག་ཆ་རྐྱེན་ཞུ་དགོས་ར་མེད་དུ་མི་རུང་བ། ད་འདི་རྒྱལ་སྤྱི་གི་ཐོག་ནས་རེད། འདི་འདྲས་ཅིག་ཆེ་ས་ནས་ཞུ་དགོས་ཡིན་ན་ཅིག་འགྲེམས་སྟོན་ཁང་སོ་སོའི་དཔལ་འབྱོར་གྱི་རྒྱབ་རྟེན་རེད། ད་ག་ནང་བཞིན་མཁོ་སྒྲུབ་ཞུས་པའི་དངོས་པོ་རེད། འདི་འདྲས་མང་ལོས་ལ་གཞིགས་པའི་ཨ་ནི་རྒྱུ་རྐྱེན་མང་པོ་ཞིག་སླེབས་ཀྱི་རེད། ད་ཡིན་པ་ཡིན་ནའི་ད་གཙོ་བོ་འདྲ་བོ་ཅིག་ད་མར་སྡོམ་བརྒྱབ་བྱས་ཞུས་པ་ཡིན་ན་ཨ་ནི་ཆ་རྐྱེན་གཙོ་བོ་འདྲ་བོ་ཅིག་གཉིས་ཆགས་ཀྱི་རེད་བསམ་གྱི་འདུག་གཅིག་འགྲེམས་སྟོན་རང་ངོས་ནས་བྱས། གཉིས་པ་དེ་ཨ་ནི་ཁྱེད་རང་གིས་ཞུས་པ་ནང་བཞིན་མི་མང་གི་ཐོག་ནས་ཨ་ནི་ཅིག་མཉམ་ཞུགས་གནང་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་འགྲེམས་སྟོན་རང་ངོས་ནས་ཨ་ནི་ཅིག་ཆ་རྐྱེན་འདྲ་བོ་ཅིག་ཁ་ཤས་ཤིག་ངས་ཞུས་པ་ཡིན་ན། སྔོན་མ་འདས་ཟིན་པའི་དུས་ཚོད་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་ཅིག་ད་དེ་རིང་སང་ནང་བཞིན་གྱི་ཨ་ནི་སྡིངས་ཆ་མང་པོ་ཡོད་མ་རེད། ད་ཅིག་མི་མང་དང་འབྲེལ་བ་ཞུ་ཡས་ཀྱི་ཟམ་པ་འདྲ་བོ་དེ་ཅིག་ཞུས་པ་ཡིན་ན་དཀོན་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་དེ་རིང་སང་ཡིན་ན་ད་ཅིག་འགྲེམས་སྟོན་ཁང་ལ་ད་ཅིག་ད་གཙོ་བོ་འདྲ་བོ་འདི་ད་ཅིག་དུས་ཀྱི་འགྱུར་བ་རེད། མཉམ་དུ་ལ་འཕྲུལ་ཆས་ཀྱི་ཡར་རྒྱས་རེད། ཨ་ནི་ད་ཅིག་མི་མང་གི་དགོས་མཁོ་རེད། འདི་ཚོ་ཆ་ཚང་མཁྱེན་རྟོགས་ཡོད་པའི་ཐོག་ནས་འགྲེམས་སྟོན་ཁང་གི་ངོས་ནས་ད་ཅིག་ལས་གཞི་གང་མང་བརྩམས་ཐུབ་ཡ་དེ་དེ་བས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལས་གཞི་མང་པོ་ལབ་དུས་གཏན་འཇགས་ཀྱི་འགྲེམས་སྟོན་ཆགས་ཀྱི་རེད་བ། གཅིག་permanent exhibition དེ་འདྲས་གཅིག་པོ་མིན་པ་བྱས། ཨ་ནི་ཅིག་འཁོར་སྐྱོད་ཀྱི་འགྲེམས་སྟོན་རེད། དམིགས་བསལ་གྱི་འགྲེམས་སྟོན་special exhibition དེ་འདྲས་མང་པོ་ཅིག་ཨ་ནི་བརྩམས་ཐུབ་པ་ཡིན་ན་མི་མང་གི་ནང་ལོགས་ལ་ཨ་ནི་ཅིག་འགྲེམས་སྟོན་ཁང་སྐོར་ལ་གོ་རྟོགས་རེད། ད་ག་ནང་བཞིན་འདོད་པ་སླེབས་ཡ་དེ་ཨ་ནི་ཅིག་མང་རུ་འགྲོ་ཡ་ལ་ཕན་ཡོན་ཡོད་རེད་བསམ་གྱི་འདུག་གཉིས་པ་དེ་ཨ་ནི་ཅིག་འགྲེམས་སྟོན་ཁང་ད་ཅིག་དེ་རིང་སང་ཡིན་པ་ཡིན་ན་སྤྱི་ཚོགས་ཀྱི་དྲ་རྒྱ་བརྒྱུད་བྱས་རེད། ཨ་ནི་ཅིག་སྡིངས་ཆ་མང་པོ་ཡོད་རེད། ད་Facebook ཡིན་ནའི་རེད། Instagram ཡིན་ནའི་རེད། ཅིག་Twitter ཡིན་ནའི་YouTube ཡིན་ནའི་དེ་འདྲའི་མང་པོ་ཅིག་བརྒྱུད་ནས་ཨ་ནི་ཅིག་འགྲེམས་སྟོན་ཁང་གི་ལས་གཞི་ག་འདྲས་ཅིག་བརྩམས་ཀྱི་ཡོད་པ་ཡིན་ནའི་རེད། དངོས་པོ་ག་འདྲས་ཅིག་མཁོ་སྒྲུབ་ཞུས་ཡིན་ནའི་དེའི་རྒྱབ་ལྗོངས་ཀྱི་ལོ་རྒྱུས་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། དེ་ཚོ་ཆ་ཚང་གནས་ཚུལ་མང་པོ་ཅིག་ཨ་ནི་ཅིག་ད་ལྟ་སྤྱི་ཚོགས་ཀྱི་དྲ་རྒྱའི་གི་སྡིངས་ཆ་དེ་ཚོའི་ནང་ལོགས་ལ་ཡ་བླུག་ཐུབ་ཡ་བྱས། མི་མང་ལ་ཡ་ཨ་ནི་དེ་ཚོའི་སྐོར་ལ་ཡ་ཤེས་རྟོགས་ཡོང་ཡ། དེ་འདྲ་ཡིན་དུས་དེ་གའི་སྒང་ལ་ཨ་ནི་ཅིག་དོ་སྣང་གནང་དགོས་ཡ་དེ་འགྲེམས་སྟོན་ཁང་རང་ངོས་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ཅིག་མི་མང་གི་ངོས་ནས་ཞུས་པ་ཡིན་ན། ད་དམིགས་བསལ་གྱི་མི་མང་ནང་ལོགས་ནས་ད་དེ་རིང་སང་གི་དུས་ཚོད་དང་གཞི་བྱས་ཞུས་པ་ཡིན་ན་འགྲེམས་སྟོན་ཁང་དེ་གཙོ་བོ་ཤེས་ཡོན་གྱི་བསྟི་གནས་ཁང་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་སློབ་གྲྭ་ཁག་དང་འབྲེལ་བ་ཡོང་ཡ་དེ་ཨ་ནི་ཅིག་མི་མང་གི་ནང་ལོགས་ནས་ད་ཅིག་སློབ་གྲྭ་ཁག་གི་སློབ་ཕྲུག་ཡོད་རེད་བ། ཁོ་རང་ཚོ་གི་ཅིག་ད་འགྲེམས་སྟོན་ཁང་ལ་ཕེབས་ཐུབ་ཡ་རེད། ཨ་ནི་འགྲེམས་སྟོན་དང་ཅིག་འབྲེལ་བ་ཡག་པོ་ཉར་ཐུབ་ཡ་དེ་འདྲས་ཅིག་ཡོང་བ་ཡིན་ན་ཨ་ནི་འགྲེམས་སྟོན་ཁང་དེ་ད་ཅིག་ག་རེ་ཞུ་དགོས་རེད། ཚགས་ཚུད་པོ་ཆགས་ཡ་ལ་ཨ་ནི་གོམ་པ་གཙོ་བོ་འདྲ་བོ་དེ་དེ་གས་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་འོང་། ལགས་སོ། ད་ད་ལྟ་ཁྱེད་རང་གིས་འདི་གསུངས་སོང་། ང་ཚོ་འགྲེམས་སྟོན་ཟེར་ཡ་འདི་ད་ཁོ་སྡོམ་འདྲ་ཞིག་བརྒྱབ་པ་རེད་ཞུས་པ་རེད་ཟེར་ན་ཤེས་ཡོན་གྱི་བསྟི་གནས་ཤིག་རེད་ཟེར་ཞིག་ཁྱེད་རང་འདུག་གསུངས་གནང་སོང་། ད་ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་བལྟས་པ་རེད་ཟེར་ན་སྤྱིར་བཏང་ནས་འགྲེམས་སྟོན་ལ་འགྲོ་ཟེར་ཡ་གི་དོ་སྣང་དང་དབྱིངས་ཟེར་ར་འདི་ད་ནུབ་ཕྱོགས་སྤྱི་ཚོགས་བསྡུར་བ་རེད་ཟེར་ན་ཏོག་ཙམ་ཅིག་ཞན་པོ་ཡོད་པ་གི་ཅིག་མཐོང་ཚུལ་ཅིག་ཡོང་བསྡད་ཀྱི་འདུག་འདི་ཁྱེད་རང་གིས་ད་ཅིག་འགག་རྩ་འདྲ་བོ་ཞིག་ཡོད་ར། ད་ཅིག་གནད་འགག་འདྲ་བོ་ཞིག་ཁྱེད་རང་ག་པ་ལ་ཐུག་ཡོད་རེད་བསམ་གྱི་འདུག་དེ་འདྲ་ཅིག་གི་ད་དོ་སྣང་དང་དབྱིངས་འདི་ཏོག་ཙམ་ཞན་པོ་ཡོད་ཡ་ཅིག་ཡོད་ར། འདི་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་རེད། ད་ད་ལྟ་ཁྱེད་རང་གིས་ཞུས་པ་བདེན་པ་རེད། སྤྱིར་བཏང་ནས་འགྲེམས་སྟོན་ཁང་འདི་ད་ཤེས་ཡོན་གྱི་བསྟི་གནས་ཁང་ཞིག་ཆགས་བསྡད་ཡོད་རེད། ཨ་ནི་མཉམ་དུ་ལ་ད་ཅིག་གི་ད་ལྟ་བོད་པའི་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་རེད། ཨ་ནི་ཅིག་གི་བོད་པའི་གི་ཁྲོད་ལ་ཨ་ནི་ཅིག་འགྲེམས་སྟོན་ཁང་ལ་འགྲོ་ཟེར་ཡ་དང་ན་དུས་ཚོད་སྟོང་པ་རེད། ཨ་ནི་ཅིག་གུང་སེང་གི་སྐབས་ལ་ནང་མི་མཉམ་དུ་རེད། སྤུན་ཀྱག་མཉམ་དུ་ལ་འགྲེམས་སྟོན་ཁང་ལ་འགྲོ་ཡ་དེ་ད་ལྟ་ཅིག་ད་གོམས་གཤིས་དེ་ཞན་པོ་ཟེར་ནས་ཅིག་ཉུང་ཉུང་འདྲ་བོ་ཅིག་ཆགས་བསྡད་འདུག་ད་ལྟའི་ཆ་ལ་ཅིག་ད་དབྱིན་སྐད་ཐོག་ལ་museum culture ཞུ་གི་རེད། དེ་ནུབ་ཕྱོགས་ཀྱི་རྒྱལ་ཁབ་དང་བསྡུར་བ་ཡིན་ན་སྤྱིར་བཏང་ད་ང་ཚོའི་བོད་པའི་སྤྱི་ཚོགས་ཙམ་མིན་པ་ལ་ཨ་ནི་ཅིག་གི་ཤར་ཕྱོགས་ལ་ཡོད་པའི་རྒྱལ་ཁབ་མང་པོ་ཅིག་ཡོད་རེད། འཛམ་བུ་གླིང་གི་ཤར་ཕྱོགས་ལ་ཡོད་པའི་རྒྱལ་ཁབ་ཁོ་རང་ཚོ་དང་གཟིགས་པ་ཡིན་ན་ང་ཚོའི་གནས་སྟངས་དང་འདྲ་བོ་འདྲ་བོ་རེད་ཤག་ད་ཅིག་གི་འགྲེམས་སྟོན་ལ་ཕེབས་ཅིག་འགྲེམས་སྟོན་ལ་ཡང་སེ་ཕེབས་ཟེར་ཞོར་གཟིགས་སྐོར་དེ་འདྲའི་དཔེ་དཀོན་པོ་ཡིན་དུས་ཙམ་པ་དེའི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ངས་ད་གོ་རྟོགས་ལ་ཐུག་བསྡད་ཡོད་རེད་བསམ་གྱི་འདུག་འགྲེམས་སྟོན་གྱི་སྐོར་ལ་གོ་རྟོགས་ཞུ་དུས་ཙམ་པ་ལ་ད་ཅིག་སེམས་པའི་ནང་ལོགས་ལ། འགྲེམས་སྟོན་ཁང་ལབ་དུས་ཨ་ནི་ཅིག་ཅ་ལག་རྙིང་པ་ཅིག་སྒྲིག་གཤོམ་བྱེད་ས་བྱས། འོ་དེ་འདྲའི་འདྲ་བོ་ཅིག་སེམས་པའི་ནང་ལོགས་ལ་མཐོང་། འགྱུར་བ་མེད་པའི་ས་ཆ་འདྲ་བོ་ཅིག། ད་ཡིན་པ་ཡིན་ནའི་དེ་རིང་སང་ཅིག་ད་འགྱུར་བ་མང་པོ་ཅིག་ལ་བརྟེན་ནས་ཅིག་འཕྲུལ་ཆས་ཀྱི་ཡར་རྒྱས་རེད། འགྲེམས་སྟོན་ཁང་ནང་ལོགས་ཉམས་ཞིབ་བྱེད་ཡག་གི་ཆུ་ཚད་ཡིན་ནའི་རེད། ཆ་ཚང་ཡ་ཨ་ནི་ཅིག་ད་གོམ་པ་དང་མ་བཟུང་ནས་ཡ་ད་མང་པོ་ཅིག་སྤོས་ཚར་ཡོད་དུས། འགྲེམས་སྟོན་ཁང་འདི་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་ཅིག་ད་སློབ་གྲྭ་ཁག་གི་སློབ་ཕྲུག་ད་གིན་ངས་གོང་ལ་ཞུས་པ་ནང་བཞིན་རེད། སློབ་གྲྭ་ཁག་དང་ཅིག་འབྲེལ་བ་གནང་ཐུབ་པ་ཡིན་ན་ག་རེ་ཡག་པོ་རེད་ཞུས་ན། ད་སློབ་གྲྭའི་ནང་ལོགས་ལ་ད་ལྟ་ང་ཚོའི་སློབ་སྦྱོང་གནང་སྟངས་འདི་ལ་formal education ཞུ་གི་རེད་བ། ད་འགྲེམས་སྟོན་ཁང་གི་ནང་ལོགས་སློབ་སྦྱོང་འདི་ལ་ད་ཅིག་ཤེས་ཡོན་གྱི་ལྟེ་གནས་བཟོ་ཡ་འདི་ནང་ལོགས་non formal education འདྲ་བོ་ཅིག་ད་འདི་ཕན་ཚུན་གཉིས་ཀ་ད་ཅིག་གཅིག་ལ་གཅིག་བརྟེན་འདྲ་བོ་ཅིག་རེད། ད་འགྲེམས་སྟོན་ཁང་ནང་ད་ཅིག་སློབ་དེབ་ནང་ལོགས་ལ་དཔེར་ན་ཆ་ར་བཞག་པ་ཡིན་ན། ད་ཅིག་བོད་ཀྱི་ད་ཅིག་རྒྱལ་དར་རེད། རྒྱལ་དངུལ་རེད། ཨ་ནི་ཅིག་ང་ཚོའི་གི་བསྒྲགས་གཏམ་རེད། དེ་འདྲའི་སྐོར་ལ་ང་ཚོས་མང་པོ་ཅིག་ཨ་ནི་པར་རིས་ཐོག་ནས་མཐོང་ཡ་བྱས། ཨ་ནི་ཅིག་ཡི་གེ་སྒང་ནས་མར་ཀློག་ཡ་ཡོད་པ་ཡིན་ན། འགྲེམས་སྟོན་ཁང་ལ་གལ་སྲིད་ཕེབས་པ་ཡིན་ན་དེ་གའི་ཆ་ཚང་ཞིག་དངོས་སུ་མཐོང་ཡ་ཡོད་རྒྱུ་བྱས། དེ་འདྲ་ཡོད་དུས་ཙམ་པ་ལ་ཚོར་བ་ཁག་ཁག་ཅིག་མིག་གིས་མཐོང་གི་ཡོད་དུས་ཙམ་པ་ལ་ཡང་ཅིག་སོ་སོའི་གི་ཅིག་ཚོར་བ་ཁག་ཁག་ཅིག་སླེབས་ཡ་ཡོད་རེད་བ། འདི་ཅིག་ཤེས་ཡོན་གྱི་བསྟི་གནས་ཁང་ཟེར་དུས་ཙམ་པ་ལ། ཤེས་ཡོན་ཟེར་དུས་ཙམ་པ་ལ་དེབ་ནས་ཅིག་འདི་མཐོང་ནས་ཀློག་ཡ་གཅིག་པོ་ཅིག་དང་དེ་འདྲའི་ཧ་གོ་ཡ་གཅིག་པོ་ཞིག་མིན་པ་བྱས། ཚོར་བ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ང་ཚོའི་feeling emotion ཟེར་ཡ་དེ། དེ་འདྲ་ཡིན་དུས་འགྲེམས་སྟོན་ཁང་ལ་ཕེབས་ཡ་དེ་ད་ཅིག་འགག་རྩ་འདྲ་བོ་འདི་ངས་འོ་དེ་འདྲའི་འདྲ་བོ་ཅིག་མི་མང་ལ་གོ་རྟོགས་ཞན་པོ་ཟེར་ནའི་རེད། དེ་འདྲའི་འདྲ་བོ་ཅིག་སྒང་ལ་གཞི་བཞག་ནས་ཨ་ནི་འགྲེམས་སྟོན་ཁང་ལ་ཕེབས་ཡ་གི་གོམས་སྲོལ་དེ་ཉུང་ཉུང་རེད་འདྲ་བོ་ཅིག་དགོངས་ཀྱི་འདུག་ད་རྒྱ་གར་ནང་ལོགས་ལ་ད་ཅིག་རྒྱལ་སྤྱིའི་ཐོག་ནས་རེད། ད་ང་ཚོས་ད་ལྟ་ཅིག་རྒྱ་གར་ནང་ལོགས་ལ་གཟིགས་པ་ཡིན་ན། ད་ང་རང་གི་དོ་སྣང་བྱུང་ཡ་ལ། ང་མ་གིར་ད་ལྟ་ཅིག་རྒྱ་གར་རྒྱལ་སྤྱིའི་འགྲེམས་སྟོན་ཁང་ཡོད་རེད་བ། National Museum། མ་གིར་ལ་ད་སློབ་སྦྱོང་བྱེད་བཞིན་པའི་སྐབས་སུ་ལ་ཉི་མ་རྟག་པར་སློབ་གྲྭ་ཕྲུ་གུ་མང་པོ་ཞིག་སླེབས་ཀྱི་རེད། ད་འདི་ཚོ་ཅིག་རྗེས་ལ་མར་ཤེས་རྟོགས་བྱུང་དུས་ཙམ་པ་ལ་རྒྱ་གར་གྱི་ད་ང་ཚོ་མ་གིར་ཡོད་དུས་ལྡི་ལི་གཞུང་རེད་བ། ལྡི་ལི་གཞུང་གི་ཨ་ནི་མངའ་སྡེ་གཞུང་གི་སློབ་གྲྭ་ཁག་གི་སློབ་ཕྲུག་འདི་ཚོ་ཟླ་བ་གཅིག་ལ་ཚར་གཅིག་རེད། ལོ་གཅིག་ལ་ཨ་ནི་ཅིག་འདི་འདྲས་བྱས་བྱས་འགྲོ་ཡ་དེ་སྒྲིག་འཛུགས་འདྲ་བོ་ཅིག་བཟོས་བཞག་ཤག་ད་ལའང་འོ་གཏན་འབེབས་བཟོས་བྱས། ད་དེ་འདྲས་ཡིན་དུས་ཙམ་པ་སློབ་གྲྭ་ཁག་ཕྲུ་གུ་འདི་ཚོ་ཅིག་ཐེངས་དང་པོ་སླེབས་དུས་ཙམ་པ་ལ་ད་ཅིག་སྣང་བ་ཡེངས་དེ་འདྲས་འདྲ་བོ་ཡིན་པ་ཡིན་ནའི། ཨ་ནི་ཐེངས་མ་མང་པོ་སླེབས་ཡོང་དུས་ཙམ་པ་ལ་འགྲེམས་སྟོན་ཁང་གི་དངོས་པོ་འདི་ཚོའི་མཉམ་དུ་ལ་ཐག་ཉེ་རུ་འགྲོ་ཡ་རེད། ཨ་ནི་ཅིག་འགྲེམས་སྟོན་སྐོར་ལ་གོ་རྟོགས་ཡར་རྒྱས་ཕྱིན་ཡ་རེད། མཉམ་དུ་ལ་ཨ་ནི་ཅིག་འགྲེམས་སྟོན་ནང་ལོགས་ལ་གཏན་འཇགས་ཅིག་མིན་པ་ཞིག་འགྱུར་བ་མང་པོ་ཞིག་ཐེབས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་ཚན་པ་ཁག་ནང་ལོགས་ལ་ཡིན་ནའི་ཨ་ནི་དངོས་པོ་ཡར་སྒྲིག་གཤོམ་མ་འདྲ་མ་འདྲ་བྱེད་ཡ་རེད། དེ་འདྲ་ཡིན་དུས་དེ་འདྲའི་གི་ཐོག་ནས་གོ་རྟོགས་དེ་རྦད་འཕེལ་བྱས་ཕན་ཐོགས་ཆེན་པོ་བྱུང་གི་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ཅིག་གཙོ་བོ་དེ་ད་ལྟ་དེའི་དྲི་བ་དེ་ལ་ད་ཅིག་གོ་རྟོགས་རང་ལ་ཐུག་བསྡད་ཤག་བསམ་གྱི་འདུག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་འགྲེམས་སྟོན་ལ་ཕེབས་ཡག་གི་གོམས་སྲོལ་ཉུང་ཉུང་ཡིན་པ་དེ་ལའང་། ལགས་སོ། ད་བསྟན་འཛིན་སྦྱིན་པ་ལགས། མཐའ་མ་དེ་འདི་བཀའ་འདྲི་ཞུ་ཡིན། ད་ད་ལྟ་ང་ཚོ་གོང་དུ་ཁྱེད་རང་གིས་འདི་གསུངས་གནང་བ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་འགྲེམས་སྟོན་ལ་ཕེབས་ཡག་གི་ད་ད་ལྟ་ཁྱེད་རང་ཨིན་སྐད་ནང་museum culture ཟེར་ཡ་ཅིག་ཡོད་རེད་བ། འདི་ཅིག་ཞན་པོ་ཡོད་ཡ་འདི་གཙོ་བོ་འདི་ད་གོ་རྟོགས་ལ་ཡ་ཐུག་བསྡད་པ་འདི་གསུངས་གནང་བ་རེད། དེ་དང་མཉམ་དུ་ལ་ད་ལྟ་ང་ཚོ་འགྲེམས་སྟོན་གྱི་ཚན་རིག་ཐོག་སློབ་སྦྱོང་ཞིག་ཡོད་རེད་བ། དེ་བྱེད་མཁན་དེ་ང་ཚོ་སྤྱི་ཚོགས་ནང་སྤྱིར་བཏང་དཀོན་པོ་འདྲ་བོ་ཆགས་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན་ད་ད་ལྟ་ང་ཚོ་བོད་ཀྱི་འགྲེམས་སྟོན་ཚན་པའི་ངོས་ནས་ད་ལོ་ཁ་ཤས་ཤིག་སྔོན་ནས་ད་འདུག་སེ་འགོ་འཛུགས་བྱས་བྱས་འདིའི་ཐོག་ལ་ཡ་དམིགས་བསལ་གྱི་སློབ་ཡོན་འདུག་སེ་གསལ་བསྒྲགས་གནང་གི་ཡོད་རེད་བ། ད་དེ་གོ་སྐབས་ཅིག་ཕུལ་གྱི་ཡོད་རེད་བ། ཡིན་པ་ཡིན་ནའི་དཀའ་ངལ་གཅིག་དེ་འདི་ནང་ལོགས་ལ་ཡ་ཆ་ཤས་ལེན་མཁན་དེ་ཅིག་ཉུང་ཉུང་རུ་ཆགས་བསྡད་ཀྱི་འདུག་ད་ད་ལྟ་ཁྱེད་རང་ད་ལྟ་འགྲེམས་སྟོན་ཚན་རིག་འདི་ཐོག་ལ་ཡ་ཅིག་སློབ་སྦྱོང་བྱས་འདུག་སེ་ཐོན། ད་ད་ལྟ་འདུག་སེ་ཕྱག་ལས་གནང་གི་ཡོད་རེད་བ། དེ་ཡིན་དུས་ད་ལྟ་གཅིག་ནི་ངས་འདི་བསམ་གྱི་འདུག་ད་འདི་ཐོག་ལ་སློབ་སྦྱོང་བྱེད་ཀྱི་གོ་སྐབས་འདི་ཡོད་པ་འདི་མང་པོ་ཅིག་ཡང་མཁྱེན་གྱི་ཡོད་ཀྱི་མ་རེད། དེ་ཡིན་དུས་ར་ད་ལྟ་དཔེར་ན་ཆ་བཞག་ན་འགྲེམས་སྟོན་ཚན་རིག་སློབ་སྦྱོང་བྱེད་ཡས་ལ་འདི་གི་རྒྱབ་ལྗོངས་ཤིག་དགོས་ཀྱི་རེད། དཔེར་ན་ཆ་བཞག་ན་འཛིན་གྲྭ་12་ཐོན་པ་རེད་ཟེར་ན་ཡང་ན་ཚན་རིག་གི་རྒྱབ་ལྗོངས་དགོས་ཀྱི་རེད་ལབ་ཀྱི་རེད། ཡང་ན་ཚོང་རའི་དགོས་ཀྱི་རེད། ཡང་ན་ད་སྤྱི་ཚོགས་རིག་གནས་ཀྱི་རྒྱབ་ལྗོངས་དགོས་ཀྱི་རེད། ད་འདི་གི་སློབ་སྦྱོང་བྱེད་ཡས་ཡོད་རེད་བ། དེ་ལ་རྒྱབ་ལྗོངས་ག་རེ་དགོས་ཀྱི་རེད། འདི་སློབ་སྦྱོང་བྱེད་ཡས་ལ་ཨ་ནི་གོ་སྐབས་ནོར་ཟེར་ན་གལ་སྲིད་གནང་བ་རེད་ཟེར་ན་གོ་སྐབས་ག་རེ་ག་རེ་ཡོད། འདིའི་ཐོག་ལ་ད་ཁྱེད་རང་གི་མཐའ་མ་དེ་ལ་འདི་ཅིག་གསུང་རོགས་གནང་ཞུ། ད་གཙོ་བོ་དེ་ད་ལྟ་ངས་ཁྱེད་རང་ཞུས་ནང་བཞིན་རེད། འགྲེམས་སྟོན་ཚན་རིག་གི་ཐོག་ལ་ཡིན་པ་ཡིན་ན་ད་ཅིག་སློབ་སྦྱོང་གནང་མཁན་ད་ལྟའི་ང་ཚོའི་སྤྱི་ཚོགས་ཁྲོད་ལ་དཀོན་པོ་འདྲ་བོ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་གཙོ་བོ་དེ་ངས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། གཅིག་བལྟས་ནས་ད་ལྟ་འགྲེམས་སྟོན་ཚན་རིག་ཞུ་ཡའི་སློབ་ཚན་དེ་ཁོ་རང་གསར་པ་ཆགས་བསྡད་ཡོད་རེད། འཛམ་བུ་གླིང་ནང་ལ་ད་ཅིག་རྒྱལ་ཁབ་གཞན་པ་ནང་ལོགས་ལ་ད་ཅིག་གནས་ཚུལ་ག་འདྲ་ཡིན་པ་ཡིན་ནའི་རྒྱ་གར་ནང་ལོགས་ལ་ད་ལྟའི་ཆ་ལ་ནི་ད་ཅིག་སློབ་ཚན་གསར་པ་བྱས། གཉིས་བལྟས་ནས་སློབ་སྦྱོང་བྱེད་སའི་གི་མཐོ་སློབ་ད་ད་ལྟའི་ཆ་ལ་སློབ་ཚན་གཞན་པ་དེ་ཚོ་ནང་བཞིན་འབེལ་ཅིག་འབེལ་པོ་དེ་འདྲ་ཡོད་མ་རེད། མཐོ་སློབ་ཁག་དྲུག་ཙམ་ཞིག་ཡོད་རེད་ད་ལྟའི་རྒྱ་གར་ནང་ལོགས་ལ། ཨ་ནི་གསུམ་པ་འདི་ག་རེ་རེད་ཞུས་པ་ཡིན་ན་ས་མིག་ཉུང་ཉུང་འདྲ་བོ་ཅིག་དཔེར་ན་ཆ་བཞག་ན་རྒྱ་གར་རྒྱལ་སྤྱིའི་འགྲེམས་སྟོན་ཁང་ནང་ལོགས་ལ་ཡིན་པ་ཡིན་ན་ཅིག་ས་མིག་15་ཙམ་ཡོད་རེད། ས་མིག་15་འདིའི་ནང་ལོགས་ནས་ཡང་ཅིག་མཐོ་སློབ་ནང་ལོགས་ལ་ཕེབས་མྱོང་མཁན་ཚོས་མཁྱེན་གྱི་རེད། ས་མིག་བགོ་བཤའ་རྒྱག་སྟངས་ཡོད་རེད། འདིའི་ནང་ལོགས་ནས་ཡང་ཅིག་རྒྱ་གར་གྱི་ཡང་ཅིག་ཁོ་རང་ཚོ་གི་རིགས་རེད། དེ་འདྲས་བྱས་བྱས་དབྱེ་བ་ཕྱེ་སྟངས་མང་པོ་བྱས། ས་མིག་ཉུང་ཉུང་ཆགས་འགྲོ་གི་འདུག་མཐའ་མ་དེ་ལ། དེ་འདྲས་ཀྱི་ཅིག་བྱས། ཨ་ནི་གཙོ་བོ་གཙོ་བོ་དེ་ཐུག་ས་གོ་རྟོགས་རང་རེད། ད་ང་ཚོའི་གི་འགྲེམས་སྟོན་ཁང་གི་སྐོར་ལ་ཨ་ནི་ཅིག་གོ་རྟོགས་ཞན་པོ་ཡིན་ཚར་དུས་འགྲེམས་སྟོན་ཚན་རིག་དང་དེ་འདྲའི་སློབ་ཚན་སྐོར་ལ་ཅིག་གོ་རྟོགས་དེ་དཀོན་པོ་འདྲ་བོ་ཆགས་ཀྱི་འདུག་ཅིག་ཉུང་ཉུང་འདྲ་བོ་ཅིག་ད་ང་རང་རང་གི་སྐོར་ལ་གཞི་བཞག་ནས་ཞུས་པ་ཡིན་ནའི་གི་འགྲེམས་སྟོན་ཚན་རིག་ཟེར་སློབ་ཚན་ཞིག་ཡོད་པ་དང་ཨ་ནི་དེའི་ནང་ལོགས་ལ་མཉམ་ཞུགས་བྱེད་ཡག་གི་འདོད་པ་སླེབས་ཡག་དེ་ཨ་ནི་ཅིག་བོད་ཀྱི་འགྲེམས་སྟོན་ཁང་གི་འགྲེམས་སྟོན་ཚན་རིག་གི་སློབ་ཡོན་གསལ་བསྒྲགས་གནང་དུས་ཨ་ནི་གཞི་ནས་འདོད་པ་སླེབས་ཡག་དང་དེའི་སྐོར་ལ་ཨ་ནི་ཅིག་སློབ་སྦྱོང་བྱེད་ཡག་རེད། དེའི་སྐོར་ལ་ཅིག་ཞིབ་འཇུག་བྱེད་ཡག་དེ་འདྲའི་ཐེངས་མ་དང་པོ་འདྲ་བོ་བྱུང་སོང་། ད་འདི་ཡིན་དུས་ངེད་ཀྱིས་ཅིག་ ད་ཨ་ལས་འོང་། ད་ལྟ་ཁྱེད་རང་གི་འགྲེམས་སྟོན་ཚན་རིག་བོད་ཀྱི་འགྲེམས་སྟོན་ཁང་གི་སློབ་ཡོན་གནང་ཡ་འདིའི་སྐོར་ལ་ཆ་ཤས་ལེན་མཁན་ཉུང་ཉུང་རེད་ཤག་ད་འདི་ངེད་ཀྱི་ལན་གོང་མ་འདི་དང་མཐུན་འགྲོ་གི་རེད་བསམ་གྱི་འདུག་ཅིག་དེའི་ནང་ལོགས་ལ་མཉམ་ཞུགས་གནང་མཁན་རུ་ཞུ་བ་ཡིན་ན། ལོ་རེ་རེ་ལ་སྤུ་གུ་ཁྱོན་ནས་མ་སླེབས་པ་དེ་འདྲ་མ་རེད། དེའི་ནང་ལོགས་ལ་སླེབས་མཁན་ཅིག་གྲངས་ཁ་ཤས་ཤིག་སླེབས་བསྡད་ཀྱི་ཡོད་རེད། ཡིན་ནའི་གི་ཅིག་ད་དེ་ནས་ང་ཚོའི་གི་འདེམས་ཐོན་བྱུང་ནས་མར་ཨ་ནི་ཅིག་དངོས་སུ་མཐོ་སློབ་ཁག་ལ་ཡིག་རྒྱུགས་བཏང་ག་འགྲོ་དུས་ཙམ་པ་ལ་ཨ་ནི་ཅིག་ས་མིག་ཉུང་ཉུང་བྱས། ཡིག་ཚད་ཅིག་བཏང་ཡ་ཁག་པོ་འགྲོ། དེ་འདྲ་བྱས་བྱས་ཨ་ནི་སློབ་ཕྲུག་ཚུད་ཡ་དེ་ཉུང་ཉུང་འགྲོ་ཆགས་བསྡད་འདུག་ད་ཡིན་ནའི་ངེད་ཀྱི་ད་རིང་ལས་གཞི་ལེ་ཚན་འདི་བརྒྱུད་ནས་ཨ་ནི་འགྲེམས་སྟོན་ཚན་རིག་ཞུ་ན་འདིའི་ངོ་སྤྲོད་འདྲ་ཅིག་ད་ཅིག་མདོར་བསྡུས་ཅིག་ཞུ་ན་བསམ་སོང་ར། འགྲེམས་སྟོན་ཚན་རིག་ལབ་དུས་ཙམ་པ་ལ་ད་ཅིག་ང་ཚོའི་སེམས་པའི་ནང་ལོགས་ལ་འགྲེམས་སྟོན་ཁང་དང་ཚན་རིག་འདྲ་ཞིག་མཐོང་བསྡད་ཀྱི་རེད། ད་ཡིན་ནའི་འདི་སློབ་ཚན་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཀྱི་རེད། དབྱིན་སྐད་ཐོག་ལ་multidisciplinary་ཞུ་གི་འདུག་ད་འདི་སློབ་ཚན་མང་པོ་ཅིག་དང་འབྲེལ་བ་ཆགས་ཟེར་དུས་ཁྱེད་རང་གིས་ད་གིན་བཀའ་འདྲི་ཞུས་པ་ནང་བཞིན་རེད། ཚན་པ་སོ་སོའི་ཅིག་སློབ་སྦྱོང་གི་རྒྱབ་ལྗོངས་ག་འདྲས་ཅིག་ལ་བརྟེན་ནས་ཡར་འཛུལ་ཐུབ་ཀྱི་རེད། ད་འདི་ཁྱེད་རང་ཚན་རིག་གི་སྡེ་ཚན་ནང་ལོགས་ཡོད་ནའི་རེད། ཚོང་འབྲེལ་ཡིན་ནའི་རེད། ད་ཅིག་འབྱུང་རིག་སྡེ་ཚན་ཡིན་ནའི་རེད། ག་འདྲས་ཅིག་ལ་ཡིན་མིན་ལ་མ་ལྟོས་པ་ལ་ཁྱེད་རང་འདིའི་སློབ་ཚན་འདི་སློབ་སྦྱོང་གནང་ཐུབ་ཀྱི་རེད། རྒྱུ་མཚན་ག་རེ་རེད་ཞུས་ན། འགྲེམས་སྟོན་ཚན་རིག་སློབ་སྦྱོང་གནང་བའི་སྐབས་ལ་ཁྱེད་རང་འགྲེམས་སྟོན་ཙམ་ཅིག་འགྲེམས་སྟོན་ཁང་དང་འདིའི་ཅིག་ཕྱག་ལས་གནང་སྟངས་འདི་སྐོར་ཙམ་མིན་པ་བྱས། ཨ་ཅིག་བཟོ་སྐྲུན་གྱི་རིགས་རེད། ད་ག་ནང་བཞིན་སྒྱུ་རྩལ་གྱི་སྐོར་སློབ་སྦྱོང་རེད། ཨ་ནི་ཅིག་ཚོང་ལས་ཀྱི་སྐོར་ལ་སློབ་སྦྱོང་རེད། དེ་འདྲའི་མཉམ་དུ་ལ་ཅིག་མང་པོ་ཅིག་སློབ་ཚན་མང་པོ་ཅིག་མཉམ་དུ་སླེབས་བསྡད་ཀྱི་རེད། དེ་འདྲ་ཡིན་དུས་ཅིག་སུས་ད་ཅིག་འཛིན་གྲྭ་12་ཐོན་ནས་རེད། ད་ཅིག་རྒྱ་གར་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་ལྟ་ང་རང་གི་ཤེས་རྟོགས་ལ་BA Museology་ལབ་ཡ་དེ་དཀོན་པོ་འདྲ་ཞིག་མཐོང་གི་འདུག་ད་ལྟའི་ཆ་ལ་ངས་དེ་འདྲའི་དམིགས་བསལ་མཐོང་མ་སོང་། མང་ཆེ་ཅིག་ད་ལྟ་ད་གཙུག་ལག་རབ་འབྱམས་ཞུ་གི་རེད། MA་གི་ཨ་ནི་program་ཤ་སྟག་ཆགས་བསྡད་ཀྱི་འདུག་ད་འདིའི་ནང་ལོགས་ནས་སློབ་ཚན་ཅིག་སློབ་སྦྱོང་བྱེད་ས་ད་ལྟའི་ཆ་ལ་ག་བ་ག་བ་ཡོད་མེད་འདིའི་སྐོར་ངས་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་ཅིག་རྒྱ་གར་མར་བྱང་ནས་འགོ་བཙུགས་ན་ལྡི་ལི་ནང་ལོགས་ལ་ད་ལྟ་National Museum Institute་ཞུ་གི་རེད། རྒྱ་གར་རྒྱལ་སྤྱིའི་འགྲེམས་སྟོན་ཁང་མ་གིར་ལ་ཅིག་ཡོད་རེད། ཨ་ནི་གཅིག་ད་ལྟ་Aligarh Muslim University་དེའི་ནང་ལོགས་ལ་གཅིག་བྱས། ཨ་ནི་གསུམ་པ་འདི་ད་ལྟ་ད་ལྟ་འདི་ཕ་གི་Maharaja Sayajirao University་ཞུ་ཡས་ཅིག་ཡོད་རེད། ད་ལྟ་ཕ་གི་Baroda་ལ་དེ་ལ་གཅིག་འདུག་དེ་ནས་Kolkata University། དེ་ནས་Rabindra Bharati University་ཞུ་ཡས་ཅིག་ཡོད་རེད། དེ་ཚོའི་ནང་ལོགས་ལ་ནི་ད་སློབ་སྦྱོང་གནང་ཡས་ཀྱི་འདོད་པ་ཡོད་པ་ཡིན་ན་དེ་ཚོའི་ནང་ལོགས་ལ་ཡོད་རེད། འོ་དེ་ཞུ་ཡས་ཡིན། ཨ་ནི་ཅིག་མཉམ་དུ་ལ་ད་ལྟ་སློབ་སྦྱོང་ད་གལ་སྲིད་ཨ་ནི་འགྲེམས་སྟོན་ཚན་རིག་གི་སྒང་ལ་སློབ་སྦྱོང་བྱས་ཡོད་པ་ཡིན་ན། འདི་སློབ་སྦྱོང་འདི་བྱས་རྗེས་ཨ་ནི་རྗེས་མ་ཁྱེད་རང་ཕྱག་ལས་ག་འདྲས་གནང་ཐུབ་ཀྱི་རེད། འདི་ཡིན་པ་ཡིན་ན་འགྲེམས་སྟོན་ཁང་ཙམ་གཅིག་པོ་མ་རེད། ད་འདིའི་ནང་ལོགས་སློབ་ཚན་ཁག་མང་པོ་ཅིག་ཆགས་ཀྱི་ཡོད་དུས་ཤེས་ཡོན་གྱི་བསྟི་གནས་འགྲེམས་སྟོན་ཁང་དང་ད་ཅིག་དམིགས་ཡུལ་མཚུངས་པའི་ཨ་ནི་ཤེས་ཡོན་གྱི་བསྟི་གནས་ག་འདྲས་ཅིག་ནང་ལོགས་ལ་ཁྱེད་རང་ཅིག་ཕྱག་ལས་འདིའི་ནང་ལོགས་ལ་གནང་ཡ་གི་འབད་བརྩོན་གནང་བ་ཡིན་ནའི་འགྲིག་གི་རེད། འོ་འདི་ཞུ་ཡ་གི་འདོད་པ་བྱུང་ལགས། ལགས་སོ། བསྟན་འཛིན་སྦྱིན་པ་ལགས་ཐུགས་རྗེ་གནང་། ལགས་སོ། མཚམས་འདི་ནས་ད་དེ་རིང་གི་ང་ཚོའི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཅིག་བོད་ཀྱི་འགྲེམས་སྟོན་ཚན་པའི་ངོས་ནས་ད་ལྟའི་ཆ་ལ་ཡ་ཅིག་གི་ད་འགྲེམས་སྟོན་དང་འབྲེལ་བའི་ཅ་དངོས་ཉར་ཚགས་ཀྱི་ལས་གཞི་ཞིག་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། འདི་དང་འབྲེལ་བྱས་ཉར་ཚགས་ཀྱི་ལས་གཞི་ཟེར་ཡ་འདི་ཅིག་ག་རེ་ཡིན་མིན་དང་འདི་ཅིག་བརྒྱུད་རིམ་རེད། འདི་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་མེད། ལྷག་པར་དུ་ད་ང་ཚོ་སྤྱི་ཡོངས་ནས་འགྲེམས་སྟོན་ལ་ཡ་ད་ཅིག་ཕེབས་ཡས་དང་འདི་གལ་ཆེན་པོ་ག་ཚོད་ཡིན་མེད། ད་ནང་བཞིན་གྱི་ད་གཞོན་སྐྱེས་ཁྲོད་ལ་ཡ་གལ་སྲིད་ཡང་འགྲེམས་སྟོན་གྱི་ཚན་རིག་དང་འབྲེལ་བའི་གི་སློབ་སྦྱོང་གནང་ཡས་ཀྱི་འདོད་པ་ཡོད་པ་འདྲ་ཞིག་ན་གོ་སྐབས་ག་འདྲ་ཡོད་མེད་དང་། ད་ནང་བཞིན་གྱི་གནང་སྟངས་གནང་ལུགས་བརྒྱུད་རིམ་ག་འདྲ་ཡིན་མེད་དེ་ཚོའི་ཐོག་ལ་ཡ་ང་ཚོ་བོད་ཀྱི་འགྲེམས་སྟོན་ཚན་པའི་གི་འགྲེམས་སྟོན་ཚན་རིག་ཐོག་ལ་ཡ་ཅིག་སློབ་སྦྱོང་ཐོན་པ་བསྟན་འཛིན་སྦྱིན་པ་ལགས་མཉམ་དུ་ལ་ཡ་འདུག་བྱས་བྱས་བགྲོ་གླེང་ཞུས་པ་ཡིན། བསྟན་འཛིན་སྦྱིན་པ་སླར་ཡང་ཐུགས་རྗེ་གནང་།